ལ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། གཟའ་མིག་དམར་གྱི་ཞོགས་པ་བདེ་ལེགས་སོ་སོ་དེ་ཡོད་ད་བསམ་པས། ད་རེས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་ལྟ་གང་དེ་ངས་བརྙན་ཐུང་ཞིག་ཕུལ་བཞག་ཡོད། འོ་དེ་བརྙན་ཐུང་དེ་གཙོ་བོ་བཟོས་བསྡད་མཁན་དེ་ད་གཞི་རིམ་མི་མང་ལས་འགུལ། ད་ཁ་སང་ཕྱི་ཟླ་9་པའི་གྲོས་ཚོགས་སྐབས་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ། བོད་མི་སྒྲིག་འཛུགས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བསྡད་མཁན་གྱི་ཚོགས་པ་གཞི་རིམ་མི་མང་ལས་འགུལ་ལས་འོ་ཁོ་རང་ཚོ་གིས་ཨ་ནི་འདུག་སྒྲིག་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཟེར་ན། ད་ད་ལྟ་ཁོ་རང་ཚོ་གིས་འདི་བརྙན་ཐུང་འདི་ནང་ལ་ཡི་གེ་ག་རེ་བྲིས་བཞག་ཟེར་ན། Equal voting ཐོབ། Equal voting rights ལབ་འདྲ་ད། འོས་འཕེན་གྱི་ཐོབ་ཐང་འདྲ་མཉམ། འོ་འདི་ད་ཁོ་རང་ཚོ་གི་འདི་ལས་འགུལ་ཡིན་པའི་སྐད་ཆ་རེད། ད་འདི་ཁོ་རང་ཚོ་གི་ཁ་ནས་ག་རེ་བཤད་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་ཁ་སང་སྤྱི་ཟླ་9་པ་ལ་ཁོ་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་འདུག་ད་ཁོ་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་མི་འདུག་འདི་ངེས་པར་དུ་བསྐོ་དགོས་འདུག་བཤད་ཀྱི་ཡོད་རེད། ད་ད་ལྟ་ཁོ་ཚོ་གི་ཁ་ནས་འདི་བཤད་ཀྱི་ཡོད་རེད། ཡིན་ནའི་དོན་ལ་འོག་ལ་ཡི་གེ་ཡང་བརྙན་ཐུང་འདི་འདྲ་བཟོས་རེད་དོ། འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཡོད་ལབ་ཡ་དེ། འདི་ཡིན་དུས་ད་ཁོ་ཚོ་གི་དམིགས་ཡུལ་འདི་ག་རེ་རེད་ལབ་ཡ་དེ་ར། ད་གལ་ཆེ་ཤོས། གལ་ཆེ་ཤོས་ཀྱི་ཁོ་ཚོ་གི་དམིགས་ཡུལ་འདི་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས། རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་བཙན་བྱོལ་སྒྲིག་འཛུགས་འདི་ད་གཏོར་བཤིག་བཏང་ཡ་དང་ཐེ་སིང་བེ་སིང་བཏང་ཡ་དམིགས་ཡུལ་འདི་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ཚོ་གི་ད་ལྟ་བར་དུ་དེ་སྔ་མིང་འདྲ་མ་འདྲ་བཏགས་བྱས་ད་ཁོ་ཚོ་གི་ལས་ཀ་ག་རེ་བྱས་ཡོད་ལབ་པ་ཡིན་ན། དང་པོ་འདི་ལ་ཁོ་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ནང་ལ་ཁྲིམས་ཞིབ་པ་མེད་པ་བཟོ་མཁན་དེ་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་བ། ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་མེད་པ་བཟོ་མཁན་དེ་ཁོ་ཚོ་ག་འདྲས་ཆགས་ཀྱི་ཡོད་ཟེར་ན། གྲོས་ཚོགས་ནས་ཕུད་བཞག་རྒྱུ་ཁྲིམས་ཞིབ་པ་འདི་ཨ་ནི་ཁོ་རང་ཚོ་རང་ངོས་ཐོག་ནས་ངོས་ལེན་ཡོད་པ་ཐོག་ནས་མར་ཕྱིན་བྱས། གྲོས་ཚོགས་ནས་ཕུད་ཚར་ཡིན་དུས་ཙམ་པ་ཁོ་རང་ཚོ་མར་ཕྱིན་བཞག་པ་དེ་ཨ་ནི་ཁོ་རང་ཚོ་རང་མོས་བྱས་ཡར་སླེབས་བྱས། ད་ད་ལྟ་བར་དུ་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་དོན་ཚན་དང་མཐུན་པའི་ཐོག་ནས་གྲོས་ཚོགས་ནས་བསྐོ་ཐུབ་ཀྱི་ཡོད་མ་རེད་ད། གྲོས་ཆོད་ཡིག་ཆ་ཨང་39་འདི་གཙང་མ་མ་ཆགས་ཡོད་བར་དུ་ཁྲིམས་ཞིབ་ཁང་བསྐོ་ཐུབ་ཀྱི་ཡོད། ཁྲིམས་ཞིབ་པ་བསྐོ་ཐུབ་ཀྱི་ཡོད་མ་རེད། འདི་སུས་བཟོས་རེད། ཁོ་ཚོས་བཟོ་གི་ཡོད་རེད་ད། ད་ལྟ་གཞི་རིམ་མི་མང་གི་རྒྱབ་ལོགས་ལ་ཡོད་བསྡད་པའི་སྤྱི་འཐུས་འདི་ཚོ་གིས་གྲོས་ཚོགས་ཚོགས་ཏེ་གྲོས་ཆོད་ཡིག་ཆ་ཨང་39་འདི་དུས་ནམ་ཡང་གཙང་མ་བཟོ་འདོད་ཡོད་མ་རེད། འོ་འདི་བྱས་ནས་ལྷག་གི་ཡོད་རེད། ཡིན་པ་ཡིན་ནའི་འདི་ཡན་ལག་འདི་སུ་ལ་དཀྲི་དགོས་རེད། ཨ་ནི་ཁྲིམས་ཞིབ་ཁང་བསྐོ་མ་ཐུབ་པའི་ཡན་ལག་འདི་གྲོས་ཚོགས་ལ་སྤྲད་དགོས་རེད། གྲོས་ཚོགས་གང་མ་རེད། སྤྱི་འཐུས་ཁག་ཅིག་རེད། མདོ་སྟོད་དང་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་རིགས་གཅིག་གིས་འོ་འདུག་སེ་བཀག་བཞག་ཡོད་རེད་བ། དཔུང་སྒྲིག་བྱས་བྱས་ངན་པ་ལག་འབྲེལ་བྱས་ནས་འདི་ཆགས་ཀྱི་ཡོད་རེད། ད་གཉིས་པ་འདི། ད་ད་ལྟ་ཁོང་ཚོ་གི་ལས་འགུལ་ག་རེ་སྤེལ་གྱི་ཡོད་རེད། བརྙན་ཐུང་འདི་བཟོས་རྗེས་འོས་འདྲ་མཉམ་འཕེན་དགོས་ཀྱི་ཡོད་ལབ་ཡོད། བོད་མིའི་སྒྲིག་འཛུགས་ལ་ཤ་ཚ་ཡོད་མཁན་ཞིག་དང་། བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་ཤེས་མཁན་ཞིག་ཡིན་པ་ཡིན་ན། ད་ལྟ་གི་ལས་འགུལ་འདི་རོ་སྤེལ་ཐུབ་ཡས་ཡོད་མ་རེད། སྤེལ་ཕོད་ཡས་ཡོད་མ་རེད། དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་གི་བཤད་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་མཁན་ཅིག་དང་། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་དང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་རྟོགས་མཁན་ཅིག་ཡིན་ན། འདི་ལས་འགུལ་འདི་སྤེལ་ཐུབ་ཡས་ཡོད་མ་རེད། ག་འདྲས་སྤེལ་ཐུབ་དགོས་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཐོབ་ཐང་རྩོད་ཡས་ཆེད་དུ་བཙུགས་བཞག་རྒྱུ་མ་རེད་བ། གོང་ས་མཆོག་གིས་ཐོག་མའི་བཙུགས་པའི་སྐབས་ལ། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ཆབ་སྲིད་ཀྱི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། ང་ཚོའི་བཙན་བྱོལ་སྒྲིག་འཛུགས་བཙུགས་དགོས་པའི་དམིགས་ཡུལ་འདི་བོད་དོན་འཐབ་རྩོད་བྱས་ནས་བོད་ལ་ལོག་འགྲོ་ཡས་ཀྱི་དམིགས་ཡུལ། བཙན་བྱོལ་སྒྲིག་འཛུགས་འདི་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་ཐུབ་པའི་སྒྲིག་འཛུགས་ཅིག་རེད། འདི་ཡིན་དུས་ག་ལ་ང་ཚོའི་སྒྲིག་འཛུགས་འདི་ཐོག་མའི་བཙུགས་པའི་སྐབས་ལ་དམིགས་ཡུལ་དགོངས་པ་དེ་འདྲས་ཅིག་གི་ཐོག་ནས་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཡིན་དུས། ད་འདི་འདི་འདྲས་འགྲོ་བའི་སྒྲིག་འཛུགས་འདི་ད་ཁོང་ཚོ་གི་གཏོར་ཡས་དམིགས་ཡུལ་འཁྱེར་བསྡད་ཡོད་རེད། ཨ་ནི་འདི་གཏོར་བའི་དམིགས་ཡུལ་འདི་གི་བཙུགས་ས་འདི་ཨ་ནི་དམངས་གཙོ་ཁ་ལ་འཁྱེར་ནས་གཏོར་ཡས་དང་། ཨ་ནི་འོས་ཀྱི་ཐོབ་ཐང་འདྲ་མཉམ་མི་འདུག་ལབ་ནས་ད་འདུག་ཁ་ལ་འཁྱེར་ནས་གཏོར་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་ག་ལ་གོང་ས་མཆོག་གི་དགོངས་པ་དང་མཐུན་པའི་ཐོག་ནས་ཕྱག་ལས་གནང་མཁན་ཅིག་ཡོད་པ་ཡིན་ན། སྒྲིག་འཛུགས་འདི་བཙུགས་པའི་དམིགས་ཡུལ་གཞིར་བཞག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་བོད་དོན་བདེན་མཐའ་གསལ་ཡོད་མ་རེད། ང་ཚོ་འདི་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་དགོས་ཀྱི་ཡོད་ན། ཆོལ་ཁ་གསུམ་གྱི་འཐུས་མི་དགོས་ཀྱི་ཡོད་རེད། ཆོས་བརྒྱུད་ལྔ་གི་འཐུས་མི་དགོས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་འདིར་གནས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཐོག་མར་བཙན་བྱོལ་སྒྲིག་འཛུགས་སྲོལ་གཏོད་པའི་སྐབས་ལ་མི་མང་གི་འཐུས་མི་ཟེར་ཡ་བདམས་འདུག་མ་གཏོགས་བཀའ་ཤག་ཡིན་ཟེར་ལ་བདམས་མི་འདུག་བ། སྲིད་སྐྱོང་ཡིན་ཟེར་ལ་བདམས་མི་འདུག་བ། འགོ་བཙུགས་དུས་ག་བ་ནས་བཙུགས་ཤག་སྤྱི་འཐུས་གྲོས་ཚོགས་ནས་འགོ་བཙུགས་འདུག་བ། སྤྱི་འཐུས་ནས་འགོ་བཙུགས་འདུག་བ། སྤྱི་འཐུས་འདི་ག་རེ་ཆགས་ཀྱི་ཡོད་རེད། མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད་བ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཆབ་སྲིད་ཀྱི་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས་བོད་དོན་འཐབ་རྩོད་བྱེད་ཡས་ཀྱི་ལས་འགན་ཡོད་དུས་ཙམ་པ་ལ། བོད་ཆོལ་ཁ་གསུམ་གྱི་ངོ་བོ་མཚོན་ཡས་ཀྱི་ཆེད་དུ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་གི་འཐུས་མི་ཡོད་པའི་ཐོག་ནས་འདུག་བཙུགས་པ་རེད་བ། ད་འདི་འདྲ་བའི་གི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་སྒྲིག་འཛུགས་དེ་ད་ད་ལྟ་ཁོང་ཚོ་གིས་གཏོར་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ཐོབ་ཐང་རྩོད་ས་ཅིག་གི་སྒྲིག་འཛུགས་ཅིག་ལ་གཞི་བཞག་པའི་ཐོག་ནས་ ད་ཁོང་ཚོར་ཐོབ་ཐང་འདྲ་མཉམ་དགོས་ཡོད་ཟེར་ནས་བཤད་ཀྱི་ཡོད་རེད་ད། སྒྲིག་འཛུགས་ཀྱི་གནས་བབ་ཅིག་ལྟ་བ་ཡིན་ན་ང་ཚོ་ཐོབ་ཐང་རྩོད་ས་ཀྱི་སྒྲིག་འཛུགས་མ་རེད། དང་པོ་ཁོ་རང་ནས། བོད་ཀྱི་འདྲ་མཉམ་ཐོབ་ཐང་དགོས་ཡོད་ལབ་དེ་ཐོབ་ཐང་རྩོད་ས་ཀྱི་སྒྲིག་འཛུགས་མ་རེད། ང་རང་ཚོ་གི་ཐོབ་ཐང་རྩོད་ཡས་ལ་ང་རང་ཚོ་ལ་ས་བ་རུ་གང་ཡོད་མ་རེད། ང་རང་ཚོ་ལུང་པ་མིའི་འོག་ལ་ཡོད་རེད། ཐོབ་ཐང་ག་རེ་རྩོད་ཀྱི་ཡོད་རེད། དེ་འདྲའི་ཐོབ་ཐང་རྩོད་དགོས་ཀྱི་ཡོད་ན་རྩོད་ས་དེ་རྒྱ་མི་རེད། ང་ཚོ་ལུང་པ་འཕྲོག་མཁན་རྒྱ་མི་རེད། ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད། ཁོ་རང་ཚོ་མགོ་ལ་བསྡད་མཁན་གྱི་འདེམས་ཐོན་སྤེན་པ་ཚེ་རིང་གིས་ད་ག་རང་ཤེས་ཀྱི་ཡོད་ར། རྩོད་ས་དེ་རྒྱ་མི་རེད། ཁ་ནང་ལ་མ་སྐོར་ཕྱི་ལ་སྐོར་ཟེར་ནས་ཤེས་ཀྱི་ཡོད་ར། དགྲ་བོ་རྒྱ་མི་ལ་ཁ་བཏང་ནས་བཤད་ཟེར་ནས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་ལས་འགུལ་འདི་འདྲ་སྤེལ་ཡོང་གི་ཡོད་རེད་ད། ཐོབ་ཐང་དེ་བཙན་བྱོལ་སྒྲིག་འཛུགས་ལ་རྩོད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་མ་བཙུགས་མཁན་གྱི་དམིགས་ཡུལ་དེ་ཟུར་ལ་བཞག་བྱས། སོ་སོ་གི་དམངས་གཙོ་གི་སོ་སོ་གི་ལྟོ་གྲོད་ཁོག་གི་ཆེད་དུ་ཨ་ནི་རྐུབ་བཀྱག་ལ་རྩོད་བྱས། ཐོབ་ཐང་རྩོད་ཡོང་གི་ཡོད་རེད། དེ་ཚོ་དེ་ཞབས་འདྲེན་རེད། དེ་ཡིན་དུས་ད་ངས་ཁོང་ཚོ་གི་ཐོབ་ཐང་རྩོད་ཀྱི་ཡོད་རེད། ཁོ་རང་ཚོ་གི་དམིགས་ཡུལ་དེ་ནོར་བ་རེད། བོད་མིའི་སྒྲིག་འཛུགས་གཏོར་རེས་རེད་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། བསམ་བློ་བཏང་དང་། བོད་ཀྱི་ཐོབ་ཐང་འདྲ་མཉམ་བཙན་བྱོལ་སྒྲིག་འཛུགས། ང་རང་ཚོ་ད་ལྟའི་བཙན་བྱོལ་སྒྲིག་འཛུགས་ཀྱི་བོད་ཀྱི་ཐོབ་ཐང་འདྲ་མཉམ་བཟོ་ཐུབ་པའི་གི་རེ་བ་ཡོད་མ་རེད། དངོས་གནས་ཀྱི་བོད་པ་ཅིག་ཡིན་པའི་ཆ་ནས། བཙན་བྱོལ་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་བསམ་བློ་ཞིག་བཏང་བ་ཡིན་ན། དངོས་གནས་ཤ་ཚ་ཡོད་ཡོད་དང་བསམ་བློ་བཏང་བ་ཡིན་ན། བཟོ་ཐུབ་པའི་ཡོད་མ་རེད། བཟོ་ཐུབ་པའི་མེད་དགོས་རྒྱུ་མཚན་འདི་གཅིག་ནི། ང་རང་ཚོ་འཐབ་རྩོད་ཀྱི་ངོ་བོ། འཐབ་རྩོད་ཀྱི་བདེན་མཐའ་ད་ལྟ་བར་དུ་གསལ་མེད་པ་ཡིན་དུས། འཐབ་རྩོད་ཀྱི་ངོ་བོ་མ་བརླག་པའི་ཆེད་དུ་ཆོལ་ཁ་གསུམ་གྱི་འོས་ཀྱི་འཐུས་མི་དང་ཆོས་བརྒྱུད་ལྔ་གི་འཐུས་མི་དེ་གནས་དགོས་ཀྱི་ཡོད། གཅིག་དེ་རེད། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ། ཁོ་རང་ཚོ་གི་འོས་ཐོབ་ཐང་འདྲ་མཉམ་བཟོ་དགོས་ཀྱི་ཡོད་ན། འདྲ་མཉམ་ག་འདྲ་བཟོ་ཐུབ་བཟོ་དགོས་རེད་ཟེར་ད་བསམ་བློ་བཏང་བ་རེད། ཁོ་རང་ཚོ་གི་དམིགས་ཡུལ་དམིགས་ས་དེ། འདྲ་མཉམ་དགོས་འདུག་ལབ་ཡ་གི་སྐད་ཆ་ཁ་ནས་བཤད་པ་ཙམ་མ་གཏོགས་དོན་ལ་ཁོ་ཚོ་གི་འདྲ་མཉམ་རྩོད་ཀྱི་ཡོད་མ་རེད། ཕྱོགས་རིས་འཐེན་འཁྱེར་གྱི་བྱས་ནས་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དམིགས་ཡུལ་རེད། གལ་སྲིད་ཁོ་ཚོ་གི་ད་ལྟའི་གི་ཁོ་རང་ཚོ་གི་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ནས་བཤད་དེ་ཁ་ཞེ་གཉིས་མེད་ཀྱི་མི་མང་ལ་འོས་ཀྱི་ཐོབ་ཐང་འདྲ་མཉམ་ཅིག་གང་ནས་བཤད་ཀྱི་ཡོད་ཡིན་ན། ཨ་ནི་ཨ་མེ་རི་ཀ་ལ་བསམ་བློ་བཏང་དང་། འོས་ཤོག་གསུམ་མི་གསུམ་ལ་མི་གཉིས་ལ་མ་ཤོག་འོས་ཤོག་བླུག་ཡ་ཡོད་མ་རེད། ཐོབ་ཐང་ཡོད་མ་རེད། ཡུ་རོབ་ལ་ཡིན་པ་ཡིན་ནའི་མི་གཉིས་ལ་ཐོབ་ཐང་ཡོད་མ་རེད། མི་གཉིས་ཀྱིས་འོས་ཤོག་བླུག་ཡ་མ་ཤེས། ཨ་སི་ཊྲེ་ལི་ཡ་ལ་ནི་གཅིག་མ་ཤེས་ཡོད་མ་རེད། དེ་ཚོ་ཚང་མ་འོས་བཅུ་བླུག་ཡ་བཟོ་དགོས་རེད་ཟེར་ཁོ་ཚོ་ཚིག་གཅིག་བཤད་ཀྱི་ཡོད་རེད་པས། བཤད་ཀྱི་ཡོད་མ་རེད། རྒྱུ་མཚན་འདི་རེད་ད། ཁོ་ཚོ་གི་འོས་ཐོབ་ཐང་འདྲ་མཉམ་དགོས་ཟེར་ནས་དམིགས་ཟུག་ས་དེ་ཆོས་བརྒྱུད་སྤྱི་འཐུས་སྒང་ཞུ་གི་ཡོད། ཆོས་བརྒྱུད་སྤྱི་འཐུས་ལ་འོས་12་ཁྱད་པར་ཡོད། 12་བླུག་ཡ་ཡོད་རེད། ཆོལ་ཁ་སྤྱི་འཐུས་ལ་འོས་10་མ་ཞིག་བླུག་ཡ་མི་འདུག་ཟེར་ན་ཁོ་ཚོ་དམིགས་ཡུལ་འདི་རེད་ད། ཁོ་ཚོ་གི་ཚུར་དེ་ལྟ་བྱས་བྱང་ཨ་མེ་རི་ཀ་གི་བོད་པ་དེ་ཚོ་འོས་གཉིས་མ་ཞིག་བླུག་ཡ་མི་འདུག་སྤྱི་འཐུས་ནང་ལ། འདི་མཐོང་གི་ཡོད་མ་རེད། 10་དང་12་དེ་མཐོང་གི་ཡོད་རེད། གཉིས་མ་ཞིག་བླུག་ཡ་མེད་རྒྱུ་དེ་མཐོང་གི་ཡོད་མ་རེད། ཨ་སི་ཊྲེ་ལི་ཡ་ལ་འགྲོ་བའི་ནང་ལོ་གཅིག་མ་ཞིག་བླུག་ཡ་ཡོད་མ་རེད། འདི་མཐོང་གི་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད་ད། ཁོ་ཚོ་གི་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་དེ་སྐྱག་རྫུན་རེད། ཁོ་ཚོ་གི་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་དེ་བོད་མིའི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡ་དང་། ང་རང་ཚོ་གི་འཐབ་རྩོད་འདི་རྩ་མེད་བཏང་ཡ་གི་དམིགས་ཡུལ་ཐོག་ལ་ཁོ་ཚོ་གི་ཟིང་བསླང་གི་ཡོད་རེད་ད། བཙན་བྱོལ་སྒྲིག་འཛུགས་འདི་ལ་ཟིང་བསླང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡའི་ཆེད་དུ་ཁོ་ཚོ་གི་ཟིང་འདི་བསླང་གི་ཡོད་རེད་མ་གཏོགས་དོན་དངོས་ལ་ཁོ་ཚོ་གི་ད་ག་རང་བསམ་གྱི་ཡོད་མ་རེད། སེམས་གཏིང་ནས། དོན་དངོས་ལ་འདྲ་མཉམ་གྱི་ཐོབ་ཐང་སྒང་ལ་བསམ་བློ་བཏང་གི་ཡོད་ན། འདྲ་མཉམ་གྱི་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་རེད། བོད་པ་ཚང་མ་གཅིག་པ་རེད། ཨ་ནི་ཨ་རི་ལ་དེ་སྔོན་དེ་ཚོ་འོས་གཉིས་མ་ཞིག་མི་འདུག་འདི་ཁོ་ཚོ་གིས་བཤད་དགོས་ཀྱི་ཡོད་རེད། རོ། ཡུ་རོབ་ལ་དེ་སྔོན་དེ་ཚོ་འོས་གཉིས་མ་ཞིག་བླུག་གི་ཡོད་མ་རེད། སྤྱི་འཐུས་འདི་བཤད་དགོས་ཀྱི་ཡོད། ཨ་སི་ཊྲེ་ལི་ཡ་འོས་གཅིག་མ་ཞིག་བླུག་གི་ཡོད་མ་རེད། འདི་བཤད་དགོས། ད་དེ་ཚོ་ཚང་མ་བཤད་ད་ཁོ་ཚོ་གིས་འདྲ་མཉམ་བཟོ་ཐུབ་ཀྱི་ཡོད་རེད་པས། ང་རང་ཚོ་སྒྲིག་འཛུགས་ཀྱི་གནས་བབ་ལ། རྒྱུ་མཚན་དང་པོ་གཅིག་འདི་རེད། རྒྱུ་མཚན་གཉིས་པ་འདི། རོ། འདྲ་མཉམ་གྱི་ཐོབ་ཐང་དགོས་ཀྱི་ཡོད་ན་ཁྱོད་ཀྱིས་ཨ་རི་ལ་ཡོད་རྒྱུ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རྒྱུ་དེ་ཚོ་ལ་ཡིན་མིན་ནི། ཆོལ་ཁའི་སྤྱི་འཐུས་ནང་འོས་ལངས་ཡས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་རེད། ད་ལྟ་ལངས་ཡས་མེད་པ། རོ། ཨ་མེ་རི་ཀ་ཡིན་ན། ཨ་མེ་རི་ཀ་ལ་མི་30000་ཡོད་རེད། མི་གཉིས་མ་ཞིག་ཐོབ་ཐང་ཡོད་མ་རེད། རྒྱ་བལ་འབྲུག་གསུམ་ལ་ར་ག་ཚོད་ཡོད་རེད། མི་40། རྒྱ་བལ་འབྲུག་གསུམ་ལ་ར་50%་ཕྱི་རྒྱལ་ཡུལ་གྲུ་ཁག་དང་། ཕྱི་རྒྱལ་དེ་གན་དང་རྒྱ་གར་རྒྱ་བལ་འབྲུག་གསུམ་དེ་གན་གཉིས་ཕྱེད་ཀ་ཕྱེད་ཀ་ཆགས་ཚར་ཡོད་རེད་ཟེར་ཤེས་ཀྱི་ཡོད་རེད་བ། 50%་50%། ད་སྤྱི་འཐུས་ལངས་ཡ་ག་ཚོད་ཡོད་རེད། རྒྱ་བལ་འབྲུག་གསུམ་ནས་མི་40་སྤྱི་འཐུས་ལངས་ཡ་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་མི་ལྔ་མ་ཞིག་ཡོད་མ་རེད། འདི་འདྲ་མཉམ་ཆགས་ཀྱི་ཡོད་རེད་བས། འདི་འདྲ་མཉམ་བཟོ་དགོས་ཀྱི་རེད་བ། བཟོ་ཐུབ་པའི་གནས་བབ་ཡོད་རེད་བས་ད། གཅིག་དེ་རེད། གཉིས་པ་དེ། དེ་འདྲའི་འདྲ་བོ་གི་འདྲ་མཉམ་བཟོས་པ་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཚོའི་རྒྱུན་ལས་ལ་སླེབས་ལམ་ཁ་བཟོ་འདི་བཟོས་ཐུབ་ཀྱི་རེད་པས། རེད་བ། དེ་ཚོ་ཚང་མ་གི་འགྲོ་སོང་དངུལ་སུས་བཏང་ཐུབ་ཀྱི་རེད། རེད་བ། སྤྱི་འཐུས་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་སླེབས་པ་ཡིན་པ་ཡིན་ན་འདི་ཚོ་གི་འགྲོ་སོང་གི་དཔལ་འབྱོར་མཐུན་འགྱུར་སུས་སྦྱར་གྱི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་ཡོང་འབབ་ཡོད་རེད་པས། ག་ཚོད་ཚོད་རེད། དཔྱ་ཁྲལ་ལབ་དུས་དངུལ་རྒྱ་བལ་འབྲུག་གསུམ་ནས་ག་ཚོད་སྤྲད་ཀྱི་ཡོད་རེད། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཚོ་གི་དཔྱ་ཁྲལ་ལག་དེབ་ཡར་ཕུལ་བ་ལས་མར་ཞུ་ཡས་དེ་མང་ང་ཞུ་གི་ཡོད་རེད་ད། རྡོག་རྡོག་བཤད་ན་ཁ་ཐུག་བཤད་པ་ཡིན་ན། རྒན་གོག་དེ་ཚོ་ལ་རྒན་ཕོགས་བོད་མི་སྒྲིག་འཛུགས་སྤྲད་ཀྱི་ཡོད། ལོ་60་གང་ཆ་ཚང་། ལོ་60་གང་ཆ་ཚང་ལ། ཨ་ནི། བུད་མེད་སྨན་རྩིས་ཁང་གི་བུད་མེད་བསྟེན་པ་ཡོད་ན་ཕྱེད་ཆག་ཆ་ཚང་ལ་ཕྱེད་ཆག་སྤྲད་ཀྱི་ཡོད་རེད་བ། ཆ་ཚང་ཐོབ་ཐང་འདི་འདྲ་སྤྲད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ལ་ཡོང་འབབ་ཨ་ན་ཞར་གོག་ཅིག་མེད་པ་ཡིན་པས་ནས། རེད་བ། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། རྒན་པ་ཚོ་ལ་དེ་འདྲས་ཀྱི་མཐུན་འགྱུར་སྦྱར་གྱི་ཡོད་རེད་བ། དྲང་པོ་བཤད་ན། དེ་ཚོ་ཚང་མ་ཚོར་བའི་ཐོག་ནས་རེད་བ། ད་ད་དུང་ཡིན་པ་ཡིན་ནས་ཅིག་སོ་སོ་གི་གང་ཟག་སྒེར་གྱི་རྐུབ་བཀྱག་གི་ཁེ་ཕན་གྱི་ཆེད་དུ་རེད་བ། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དམིགས་ཡུལ་རྩ་གཏོར་བཏང་ཡ་རེད། གོང་ས་མཆོག་གི་དགོངས་པ་གཏོར་བཤིག་བཏང་ཡ་རེད། གོང་ས་མཆོག་ཐུགས་འཁྲུག་ཡས་ཀྱི་དེ་འདྲས་ཀྱི་ལས་ཀ་བརྩམས་འོང་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ད་ལྟའི་ཁོང་ཚོ་གི་འདྲ་མཉམ་གྱི་འོས་ཤོག་འདྲ་མཉམ་གྱི་ཐོབ་ཐང་ལ་ཁ་ནས་བཤད་བཞག་མོད། དོན་ལ་ཁོ་རང་ཚོ་དངོས་གནས་ཀྱི་འོས་ཤོག་འདྲ་མཉམ་གྱི་ཐོབ་ཐང་རྩོད་ཀྱི་ཡོད་ཡིན་ན། ཨ་ནི་རྩོད་ཐུབ་པའི་གི་གནས་བབ་འདུག་མི་འདུག་དྲི་བ་འདི་ཚོ་རེད། བྱང་ཨ་མེ་རི་ཀ་དང་ཡུ་རོབ་དང་ཨ་སི་ཀྲོ་ལི་ཡ་དེ་གའི་དེ་ཚོ་ལ་འོས་གཉིས་གཉིས་གཅིག་མ་གཏོགས་བླུག་ཡས་ཡོད་མ་རེད། དེ་ཚོ་ཚང་མ་ལ་འོས་10་10་བླུག་ཡས་ཐོབ་ཐང་བཟོ་ཐུབ་ཀྱི་རེད་པས། དྲི་བ་འདི་རེད་བ། དེ་ཚོ་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་གའི་དེ་ཚོ་ཨ་ནི་ཆོལ་ཁའི་སྤྱི་འཐུས་ནང་འོས་བླང་ཡས་ཀྱི་ཐོབ་ཐང་གཅིག་པ་དགོས་ཀྱི་རེད་བ། འདི་སྤྲད་ཐུབ་ཀྱི་རེད་པས། རེད་བ། བཤད་ཙམ་མ་རེད་ད། སྤྱི་ཚོགས་ནང་ལ་ཟིང་བསླང་ཡས་དང་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས་ཀྱི་དང་བཙན་བྱོལ་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད་ད། དེ་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་ཚོ་སྤྱི་འཐུས་རྒྱུན་ལས་ནང་ལ་བསྡད་བཅུག་ཡས་ཀྱི་བཅུག་ཐུབ་ཀྱི་རེད་པས། དེ་ཚོ་ཚང་མ་འགྲོ་སོང་སུས་བཏང་ཐུབ་ཀྱི་རེད། དེ་ཚོ་ཚང་མ་འགྲོ་སོང་བཏང་ཡས་དངུལ་དེ་ད་ལྟ་གཞི་རིམ་མི་མང་ལས་འགུལ་ལབ་ཀྱི་ཡོད་ན་རེད། འོས་འཕེན་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་མཁན་དེ་ཚོ་གིས་དེ་ཚོ་བསམ་བློ་བཏང་ཡོད་རེད་པས། ཁོ་ཚོ་བསམ་བློ་ག་རེ་བཏང་ཡོད། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་ཀྱི་བསམ་བློ་གཅིག་མ་གཏོགས་གཞན་པ་ག་དགོས་ཀྱི་བསམ་བློ་བཏང་ཡོད་མ་རེད། འོས་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་ཡས་དེ་སྐད་ཆ་དེ་བཤད་ཀྱི་ཡོད་ན། རང་བཙན་ལབ་ད་ཁྱི་དེ་རྒྱུ་ཚང་མ་གི་འོས་འདྲ་མཉམ་གྱི་ཐོབ་ཐང་དེ་བཤད་དགོས་ཀྱི་རེད་མ་གཏོགས། ཆོས་བརྒྱུད་སྤྱི་འཐུས་རྒྱ་གར་བལ་འབྲུག་གསུམ་གྱི་ཆོས་བརྒྱུད་སྤྱི་འཐུས་ལ་འོས་གཉིས་ཐོབ་ཐང་མང་ང་བླུག་ཡས་འདུག་རྒྱུ་མཚན་ལ་བརྟེན་བྱས་འོས་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་ན། ཨ་ནི་ཨ་མེ་རི་ཀ་དང་དེ་ཚོ་གི་དཔྱ་ཁྲལ་ལག་དེབ་སྤྲད་རྒྱུ་དེ་ཚོ་ག་པར་འགྲོ་གི་ཡོད་རེད། དེ་ཚོ་བོད་པ་མ་རེད་པས། དེ་ཡིན་དུས་ང་ལ་འདི་ཚོ་བྲིས་ཏེ་ང་རང་ཚོ་མི་མང་ཚང་མས་ཀྱི་མགོ་སྐོར་འོག་ལ་ཚུད་རྒྱུ་ཡོད་མ་རེད། ད་ལྟའི་གི་ཁོ་ཚོ་གི་ལས་འགུལ་སྤེལ་དེ་འོས་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་དུས་བཙན་བྱོལ་སྒྲིག་འཛུགས་གཏོར་ཡས་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་ཡས་འདི་དམིགས་ཡུལ་འདི་མ་གཏོགས་ག་དགོས་ཀྱི་ཡོད་མ་རེད། ཁོ་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་ཧ་གོ་གི་ཡོད་མ་རེད། བསམ་བློ་བཏང་གི་ཡོད་མ་རེད། ང་རང་ཚོ་རྩ་དོན་འཐབ་རྩོད་ཀྱི་ངོ་བོ་འདི་སྒང་ལ་བསམ་བློ་བཏང་གི་ཡོད་མ་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་བཙན་བྱོལ་ལ་རེ་བ་བཅོལ་རྒྱུ་འདི་ལ་ཁོང་ཚོ་གིས་བསམ་བློ་བཏང་གི་ཡོད་མ་རེད། ཁོང་ཚོ་ག་རེ་བསམ་བློ་བཏང་གི་ཡོད་རེད་ལབ་ན། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས། ཆོས་བརྒྱུད་སྤྱི་འཐུས་ལ་སྡང་ཟུག་བཟོས། འདི་ཆོས་བརྒྱུད་སྤྱི་འཐུས་ལ་སྡང་ཟུག་བྱེད་མཁན་གྱི་སྣེ་ཁྲིད་མཁན་དེ་སུ་རེད། ང་རང་ཚོ་འདེམས་ཐོན་སྤེན་པ་ཚེ་རིང་རེད། ཤེས་སོང་། ཁ་སང་ཀོ་ལི་གྷལ་ལ་ཡིན་པ་ཡིན་ནའི། སྤེན་པ་ཚེ་རིང་ག་རེད། ཆབ་སྲིད་ཀྱི་འགོ་ཁྲིད་རེད། ཆོས་ཕྱོགས་ཀྱི་དབུ་ཁྲིད་རེད། ང་རང་ཚོ་མི་མང་འདིས་དབྱེ་བ་ཡག་པོ་ཕྱེ་དགོས་ཀྱི་འདུག་ད། ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་གིས་རོ། ཧ་ལམ་མ་སོང་ན་སྤེན་པ་ཚེ་རིང་བླ་མ་ཡིན་པ་ནང་བཞིན་དད་པ་འོག་ལ་འགྲོ་གི་འདུག་མ་གཏོགས་ཁོ་གིས་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་སྒང་དོ་སྣང་སྤྲད་ཀྱི་མི་འདུག་ད་ཁོ་ཀོ་ལི་གྷལ་ལ་སྐད་ཆ་ག་རེ་བཤད་ཡོད་རེད། ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། དཔེ་ཆ་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཉམས་ལེན་དགོས་ཀྱི་རེད་ཟེར་ན་ཁོ་ག་རེ་ཆོས་ཤེས་མཁན་ཡིན་དེ་མིན། ནང་ཆོས་སློབ་སྦྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ན་ཤེས་མཁན་ཁོ་ཤེས་ཀྱི་ཡོད་རེད། ཁོ་ཆབ་སྲིད་ཀྱི་དབུ་ཁྲིད་རེད་མ། ཁོ་ཆོས་ཕྱོགས་ཀྱི་དབུ་ཁྲིད་མ་རེད། ཆོས་སྐོར་ཁོ་ག་རེ་ཤེས་ཀྱི་ཡོད་རེད། འདི་སྐད་ཆ་འདི་ག་རེ་བཤད་ཀྱི་ཡོད་རེད། ཁོ་རང་གི་རྒྱབ་ལ་ཡོད་པའི་མི་འདི་ཚོ་གིས་ད་ལྟ་དེ། ང་རང་ཚོ་འོས་བསྡུ་འོས་ཤོག་གི་འདྲ་མཉམ་ཐོབ་ཐང་དགོས་ཡོད་ལབ་མཁན་འདི་ཚོ་གྲས་ལ། ཀླད་པ་ནང་ལ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡོད་དེ་བླུག་འདུག་བ། ཆོས་བྱེད་མཁན་དེ་གིས་ཆོས་ཀྱི་ནང་དོན་མ་ཤེས་ཚེ་ཉམས་ལེན་ག་རེ་བྱེད་ཡོད་རེད། ཁོ་རང་སྐད་ཆ་ཁོ་རང་ཀླད་མེད་ཀྱི་སྐད་ཆ་རེད། ཆོས་ཉམས་ལེན་བྱེད་པ་ལ་ཆོས་ཀྱི་ནང་དོན་ཤེས་དགོས་ཀྱི་ཡོད་རེད། ཆོས་ཀྱི་ནང་དོན་དེ་དཔེ་ཆ་ལྟ་ནས་མ་གཏོགས་ཤེས་ཡ་ཡོད་མ་རེད། དེ་བཞིན་གོང་ས་མཆོག་གིས་དུས་རྟག་ཏུ་སློབ་སྦྱོང་བྱེད་དགོས་རེད། ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་གསུང་གི་འདུག་མ་གཏོགས་ནང་ཆོས་ཀྱི་ཉམས་ལེན་བྱེད་ཡ་གསུང་གི་མི་འདུག་བ། ཁོ་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་ལ་ལོག་འགྲེལ་བྱེད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། སྤེན་པ་ཚེ་རིང་འདྲ་བོ་ཡིན་ན། དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བཀའ་ལ་ལོག་འགྲེལ་བྱེད་བསྡད་ཀྱི་འདུག་སྤེན་པ་ཚེ་རིང་གིས། གྲོས་ཆོད་ཡིག་ཆ་ཨང་339། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་པ་དེ་ལོག་འགྲེལ་ག་ཚོད་བྱས། 2016་ལ་རྒྱལ་བ་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་བཞག་པའི་དུས་འཁོར་དབང་ཆེན་གྱི་གནས་བབ་དེ། སྐུ་གཟུགས་འཕྲོད་བསྟེན་གྱི་རྐྱེན་པས་ཕར་འགྱངས་བྱས་ལབ་དེ་ལོག་འགྲེལ་ག་ཚོད་བྱས། པེ་རེ་སི་ཌེན་ཊི་ལབ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་པ་དེ་ལམ་སྟོན་གནང་བཞག་པ་དེ་ངས་ལྐོག་ཟ་ཡིན་ཟེར་ནས་ག་ཚོད་བྱས། དེ་ཚོ་ཚང་མ་ང་ཚོ་གི་མི་མང་གིས་མཐོང་དགོས་ཀྱི་རེད་ད། ད་ད་ལྟ་ཉེ་ཆར་ཀོ་ལེ་གལ་དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་བྱས་མཐུན་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། བཀའ་སློབ་ཕེབས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་མཐུན་སྒྲིལ་བྱེད་དགོས། རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད། དེ་འདྲས་ཀྱི་ང་རང་ཚོའི་ཆོལ་ཁ་གི་འཐེན་འཁྱེར་བྱས་ཏེ་ཞབས་འདྲེན་རེད་ཟེར་ནས་བཀའ་སློབ་ཕེབས་ཀྱི་ཡོད་རེད་དེ། ཁོ་རང་གིས་གཏམ་བཤད་ག་འདྲ་བྱེད་ཀྱི་ཡོད་རེད། ཆོས་བྱེད་ཀྱི་ཡོད་ན་དཔེ་ཆ་ཤེས་གཅིག་པོ་འགྲིག་གི་མ་རེད། འདི་གོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་མདུན་ལ་བཞག་བྱས་ན་བཟའ་མཆོད་ནས་ཕན་ཐོགས་ཡོད་མ་རེད། མི་སྐྱ་ཡིན་ན་སེམས་དབང་བའི་ཉམས་ལེན་བྱེད་དགོས་རེད་ཟེར་འགྲེལ་བཤད་ཁོས་རྒྱག་གི་ཡོད་རེད། ད་ཁོ་ཆོས་འགྲེལ་བཤད་རྒྱག་མཁན་མ་རེད་བ། ཁོ་བླ་མ་མ་རེད་བ། ཁོ་རང་འགྲེལ་བཤད་རྒྱག་དགོས་དེ་ཆབ་སྲིད་སྒང་ལ་ཁོ་རང་གིས་འགྲེལ་བཤད་བརྒྱབ། དེ་ཆབ་སྲིད་འདྲ་མ་འདྲ་ཁྲིད་མ་འགྲོ་ན་འགྲིག་གི་ཡོད་རེད། མོ་གོས་ང་རང་ཚོ་གི་ཆོས་སྒང་ལ་དགེ་འདུན་པ་ཚོ་ལ་སྐུར་འདེབས་བྱེད་ཡས་དང་། རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཚོ་ལོག་འགྲེལ་བྱས་བཏང་རྐྱང་བྱེད་བསྡད་ཀྱི་འདུག་བ། དེ་ཚོ་དེ་ཧང་སང་ཡང་ཐབས་སྐྱོ་བོ་རེད། ད་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཀློག་གིན་ཀློག་གིན་དེ་འདྲ་བཤད་ཀྱི་ཡོད་མང་ཚོགས་ཀྱིས་ད། དེ་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་དཔེ་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། རེད་བ། སྤེན་པ་ཚེ་རིང་ཆབ་སྲིད་ཀྱི་དབུ་ཁྲིད་རེད་མ་གཏོགས་ཆོས་ཕྱོགས་གང་མ་རེད་བ། ཁོ་ཆོས་སྐོར་ག་རེ་ཤེས་ཀྱི་ཡོད་རེད། ད་དུང་ཤེས་ཀྱི་འདུག་ནང་ཆོས་མ་ཤེས། ནང་ཆོས་ཤེས་པ་ཙམ་གྱིས་འགྲིག་པར་ཉམས་ལེན་བྱེད་དགོས་རེད་གསུངས། ཉམས་ལེན་བྱེད་ལ་ནང་ཆོས་མ་ཤེས་ན་ག་རེ་ཉམས་ལེན་བྱེད་དགོས་རེད། དཔེ་ཆ་ལྟ་གོང་ས་མཆོག་གི་བཀའ་སློབ་རེད་དེ། ནང་ཆོས་ཀྱི་སློབ་སྦྱོང་བྱེད་གསུང་གི་འདུག་མ་གཏོགས་རྒྱལ་བ་རིན་པོ་ཆེས་ནང་ཆོས་ཀྱི་ཉམས་ལེན་བྱེད་གསུངས་མ་སོང་། སློབ་སྦྱོང་མ་བྱས་ནས་ཉམས་ལེན་བྱེད་ཡས་ཡོད་མ་རེད། ཁོ་རང་འདྲ་བོ་སྐད་ཆ་འདི་འདྲ་རྐྱང་རྐྱང་བཤད་འགྲོ་གི་འདུག་སྤྱི་ཚོགས་དཀྲུག་མཁན་གྱི་སྐད་ཆ། སྤུ་གུ་དཔེ་ཀློག་དང་སློབ་སྦྱོང་སྤྲད་དགོས་རེད་ལབ་ཡིན་བཤད་མཁན་ཁོ་རེད་ད། དེ་ཡིན་དུས་ག་ལ། གོང་ས་མཆོག་བཀའ་དང་འགལ་བའི་ལས་ཀ་རྐྱང་རྐྱང་བྱེད་བསྡད་ཡོད་རེད་ད། དེ་འདྲས་ཀྱི་དབུ་ཁྲིད་ཅིག་གིས་ད་མི་མང་གིས་ཁོ་རང་གི་སྐད་ཆ་བཤད་པ་ནང་བཞིན་གྱི་མི་མང་ལ་རྒྱབ་ལོགས་ལ་ཁོ་རྒྱུག་ཁྱི་བྱེད་ཀྱི་ཡོད་ཀྱི་རྣམ་པ་གི་ཐོག་ནས་ད་དེ་འདྲས་དོན་ཡོང་གི་ཡོད་རེད་བ། ང་ཚོ་ཐོབ་ཐང་འདྲ་མཉམ་དགོས་འདུག་ཟེར། ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་12་བླུག་གི་ཡོད་རེད། རེད་བ། རྒྱ་བལ་འབྲུག་གསུམ་གྱི་ཆོལ་ཁ་གི་སྤྱི་འཐུས་ལ་འོས་10་བླུག་ཡས་དེ་ད་ལྟ་བར་དུ་དཀའ་ངལ་གང་ཡང་བྱུང་མ་རེད། ད་ད་རེས་ཁ་སང་དཀའ་ངལ་ག་ཅིག་འཕྲད་ཀྱི་ཡོད་རེད། དཀའ་ངལ་ཁོ་གིས་བཟོ་གི་ཡོད་རེད། མགོ་ལ་བསྡད་མཁན་གྱིས་ངན་སློབ་བྱེད་བྱས། ཤེས་སོང་སྐད་ཆ་འདྲ་ལ། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱི་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཡོད་ལབ་མཁན་སུ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདི་བཙན་བྱོལ་སྒྲིག་འཛུགས་གཏོར་མཁན་ཡིན་པ་དང་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་མཁན་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གི་བཙན་བྱོལ་སྒྲིག་འཛུགས་འདི་གཏོར་བཤིག་བཏང་མཁན་ཡིན་པ་འདི་ད་ང་རང་ཚོ་ར་འཕྲོད་དགོས་རེད། ད་ངོ་ཤེས་པ་བྱེད་དགོས་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འཐབ་རྩོད་ཀྱི་བྱེད་མཁན་གྱི་སྒྲིག་འཛུགས་ཅིག་རེད། ཐོབ་ཐང་རྩོད་ས་གི་སྒྲིག་འཛུགས་མ་རེད། དང་པོ་དེ་རེད། གཉིས་པ་དེ་ཁོ་ཚོ་གི་དམིགས་ཡུལ་དེ་སོ་སོ་གི་གང་ཟག་རེ་ཟུང་གི་རྐུབ་བཀྱག་ལ་བསམ་བློ་བཏང་ནས་ཁོ་ཚོ་གི་སྐད་ཆ་འདི་བཤད་འོང་། དོན་དངོས་ཐོག་ནས་ང་རང་ཚོ་གི་འདི་འདྲས་ཀྱི་ཁོ་རང་ཚོ་བཤད་པ་ནང་བཞིན་བཙན་བྱོལ་ལ་ཡོད་བོད་པ་ཚང་མ་ལ་ཐོབ་ཐང་འདྲ་མཉམ་སྤྲད་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་ཀྱི་ཨབ་སུ་འདུག་གི་མ་རེད། ཨབ་སུ་ག་འདྲས་སེ་འདུག་གི་མ་རེད་ལབ་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་ནང་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་འཐུས་མི་སླེབས་དགོས་ཀྱི་རེད་བ། འདྲ་མཉམ་ཡིན་པ་ཡིན་ན། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་འོས་གཉིས་མ་ཞིག་བླུག་གི་ཡོད་མ་རེད་བ། ཨ་རི་འགྲོ་བ་ཡིན་ན་སྤྱི་འཐུས་ནང་འོས་གཉིས་མ་ཞིག་བླུག་གི་ཡོད་མ་རེད་བ། འདི་འོས་10་བླུག་ཡས་བཟོས་པ་ཡིན་པ་ཡིན་ན། འདི་ནང་བཞིན་གྱི་འདི་ནང་འཐུས་མི་ལངས་ཆོག་ཡས་བཟོ་དགོས་ཀྱི་རེད་བ། དེ་འདྲའི་ཚང་མ་བཟོས་པ་ཡིན་པ་ཡིན་ན། ཡོང་ཡས་ཡོད་མ་རེད། ང་རང་ཚོ་གི་བཙན་བྱོལ་གནས་བབ་ཀྱི་ཐོག་ནས། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཐོབ་ཐང་རྩོད་ས་ཞིག་བཙུགས་མ་རེད་བ། བོད་དོན་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་རྒྱུ་སྒྲིག་འཛུགས་ཤིག་ཆགས་ཀྱི་ཡོད་རེད་བ། རྩ་དོན་འཐབ་རྩོད་ཀྱི་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ། འདིའི་སྒང་ལ་ང་ཚོ་ཤུགས་བརྒྱབ་ནས་འགྲོ་དགོས་ཀྱི་རེད་མ་གཏོགས་མི་རེ་ཟུང་གི་རྐུབ་བཀྱག་ཆེད་དུ་ཨ་ནི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཕུགས་རྒྱང་རིང་པོ་གི་ཐོག་ནས་སྐུ་ལས་བརྒྱབ་ཅིག་བཙུགས་བཞག་པའི་སྒྲིག་འཛུགས་དེ་ད་གཏོར་ཡོང་དུས་ཙམ་པ་ལ་འདི་ང་རང་ཚོ་མི་མང་ཚོ་གི་ཡིན་པ་མགོ་ཚོས་པའི་ཐོག་ནས་རྒྱབ་སྐྱོར་རྩ་བ་རང་ནས་མ་གནང་རོགས་གནང་ཟེར་འོ་འདི་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། ད་རིང་པོ་ཆགས་སོང་།